ཚོ་གི་གཞུང་ལམ་三幺八ཟེར་ད་རེས་སང་ཉིན་སྐད་གྲགས་ཡོད་ར། ཡུལ་སྐོར་གི་སྤྲོ་འཆམ་ནང་དུ་ཅི་འདྲ་ཡོད་རེད་ཟེར་ན། 此生必驾三幺八ད་ཚེ་འདི་དུ་ངེས་པར་དུ་三幺八གི་གཞུང་ལམ་དུ་ཅིག་གནས་སྐོར་འགྲོ་དགོས་ཟེར་གྱི། ད་སྐོར་ར་འགྲོ་དགོས་ཟེར་གྱི། ད་ལྟ་དུ་ད་རེས་སང་ཉིན་མིང་གྲགས་ཧ་ཅང་ཆེན་པོ་འདུག་ལགས་སོ། སོང་ན་ཡིན་ཚ་དེ་ང་ཚོ་གི་དེ་ཐང་མངོན་མིན་རིག་གནས་འདི་དེ་གསར་བརྗེའི་རིག་གནས་འདི་དེ་ཚང་མ་ཟུང་འབྲེལ་བྱས་ནས་དེ་ང་ཚོ་འགྲོ་ཐག་སུ་དང་པོ་དགའ་ལྡན་རྫོང་ཁག་ནང་ཅི་ལྟ། དེ་དགའ་ལྡན་ས་ཆ་དེ་ང་ཚོ་ཅི་འདྲ་འགྲོ། ད་ནི་གི་ལམ་གི་རབ་དང་རིམ་པ་དང་ནི་ཚོ་ཚང་མ་ང་ཚོ་གི་ད་རེས་སང་ཉིན་དེ་ས་100ཐམ་པ། ནི་འགྲོ་སྟངས་དེ་ག་དུ་ག་དུ་འགྲོ། ག་དུ་གི་ས་ཆ་ཅི་ལྟ། འགྲོ་ས་གི་ལམ་ཐིག་འགྲོ་ས་གི་ལམ་ཐིག་འདི་ཅི་ལྟ། 100ཐམ་པ་ང་ཚོ་དཀར་མཛེས་བོད་རིགས་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱིས་བཟོ་ཚར། ལགས་སོ། ད་ལགས་སོ། ནང་རྒྱ་དང་ཕྱི་རྒྱ་ཚང་མ་ང་ཚོ་གི་ཁྱབ་བསྒྲགས་བྱས་ཏེ། དེ་ལྟ་ན་ཡིན་ཚ་དེ་རྗེས་སུ་ང་ཚོ་འཛམ་གླིང་ཕྱི་ནང་གི་ཧ་པོ་དང་ང་ཚོ་ཡུལ་སྐོར་བ་ཚང་མ་དེ་ང་ཚོ་གི་ང་གི་ཕ་ཡུལ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གི་ས་ཆ་རྫོང་ཁག་18ནས་ཡུལ་སྐོར་སྤྲོ་འཆམ་ཕེབས་པ་དང་། ང་གི་ཕ་ཡུལ་མི་ཉག་ས་ཆ་ནས་ཕེབས་པ་ནི་དགའ་སྤྲོ་ཆེན་པོ་ཡོད། ལགས་སོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ། ཡ།